བསམ་ཚུལ་བཤད་ན་ཅི་མཛོ་མོ་འདྲ་ཨེ་ཡ་མི་ཤེས་ཏེ། མ་རེད། གང་ལྟར་ད་ང་རང་གི་བསམ་ཚུལ་ཅིག་ཤོད་ད། ང་ཚོ་ཚང་མ་ཞིང་པ་འབྲོག་པ་རྐྱང་རྐྱང་རེད། ང་རང་ཚོ་ད་ལྟ་འདྲ་ཡིན་ན་ཁྱེད་ཀྱི་ལས་ཀ་དེ་འདྲ་ཡིན་ན་སྐད་ཡིག་སྲུང་སྐྱོབ་རེད་ད་ར། སྐད་ཡིག་འདི་ང་རང་ཚོ་མི་རིགས་ཀྱི་བླ་སྲོག་ཡིན་ཟེར་ར། ད་ཧ་ལས་ཟེར་གི་རྩ་ཆེན་པོ་རེད། དེའི་སྔོན་དུ་ལས་ང་རང་ཚོ་ད་དེ་རིང་ཁ་སང་གི་དུས་ཚོད་འདིའི་ནང་ལ་དང་པོ་འདི་བོད་རིགས་ཡིན་པའི་གི་འདུ་ཤེས་དེ་ད་ཅི་ཟེར་གི་རེད། བསྐྱར་གསོ་དེ་བྱེད་ཀྱི་གནད་འགག་ཆེན་པོ་རེད་འདུག་བསམ་མི་དྲན་གི། སྔོན་མ་ང་ཚོ་ཕ་ཡུལ་ནས་རྒད་པོ་གཅིག་གིས་ངའི་ནང་ད་ཕོ་གསར་མང་པོ་ཅིག་ལ་སྐད་ཆ་ཅིག་དྲིས་སོང་། ཁྱེད་ཚོ་བོད་རིགས་ལ་ཨེ་དགའ་ཟེར་སྐད་ཆ་དྲིས་འགྲོ་ར། དེའི་སྐབས་སུ་ལ་ང་གི་དྲན་ན་ད་དགའ་ཟེར་དགོས་ཀྱི་ཡོད་ན་མི་དགའ་ཟེར་དགོས་ཀྱི་ཡོད་ན་ག་འདྲ་ཟེར་དགོས་ཀྱི་ཡོད་ན་དྲན་བལྟས་ཏེ། ང་གི་རོགས་པ་བུ་དེ་འདྲ་ཅིག་གིས་མི་དགའ་ཟེར་སོང་། མི་དགའ་ཨེ་ཟེར་ཏེ། ཨོ་མི་དགའ་ཟེར། དེ་ནས་ཅི་ལ་མི་དགའ་རེད་ཟེར་ཏེ། བོད་རིགས་ཀྱི་ང་ཅི་རག་མ་བྱུང་ཨ། ཅི་སྦྱིན་མ་བྱུང་ཨ་ཟེར་གི་ལ། ཅི་སྦྱིན་མ་བྱུང་ཨ་དེ་ཅི་དགའ་གི་རེད་ཟེར། དེ་ཁྱོད་ཁྱོད་རང་ལ་ཨེ་དགའ་ཟེར་དྲིས་ཏེ། ང་རང་ལ་དགའ་ཟེར། ཁྱོད་བོད་རིགས་ཨེ་ཡིན་ཟེར། ཡིན་ཟེར། དེ་ཟེར་དུས་ང་རང་གོ་བ་ཆེན་པོ་ཅིག་བརྩིས་བྱུང་། ཨོ། ང་རང་ལ་མི་དགའ་མི་སུ་ཡང་ཡོད་མ་རེད་ལ། ང་རང་སུ་རེད་ཟེར་ན་བོད་རིགས་ཡིན་པའི་བསམ་བློ་དེ་བརྩི་འོང་དུས། དེ་ནས་བཟུང་སྟེ་ང་རང་ང་རང་ལ་དགའ་ཚར་ནས་བོད་རིགས་ལ་དགའ་འདུག་ཡོད་པ་དེ་དང་། དེ་ནས་བོད་རིགས་ཟེར་རྒྱུ་དེ་ང་རང་ཡིན་པ་ཧ་གོ་འོང་དུས་དེ་ཐད་ལ་རང་ཤུགས་ཀྱིས་མ་དགའ་རང་དགའ་འདྲ་ཅིག་ཆགས་འགྲོ་གི་འདུག་བསམ་གི། རེད། དེ་དངོས་གནས་རེད། འོ་དེ་རེད་ཨ། རེད། དེ་ནས་ད། ད་ལྟ་དེ་ལེགས་བཤད་དེ་དཔེ་མི་སྲིད་པ་གི་ཁོང་རྣམ་པ་ཚོ་ལ་ཕན་ཐོགས་ཆེ་པོ་ཡོད་རེད། དེ་ནས་ད་དུང་ཏིག་ཏིག་འདུག་ལས། ད། ཁྱོད་བོད་རིགས་ལ་ཨེ་དགའ། ཁྱོད་བོད་རིགས་ཨེ་ཡིན་ཟེར་མི་གི་དྲི་བ་འདྲ་ཅིག་གཏོང་འོང་ན་ང་རང་ཚོ་གི་དྲན་ན་ང་བོད་རིགས་ཡིན་ཟེར་གྱི་ར། 100%། ང་བོད་རིགས་ཡིན་ཟེར་གྱི་རེད། རེད་དེ་ད་ཁྱོད་བོད་རིགས་ཡིན་པའི་གི་དཔང་རྟགས་ཅི་ཡོད་ཟེར་འོང་ན། དེ་གོ་ཟེར་གི་ཟེར་དགོས་ནའང་དེ་ཟེར་ཐུབ་མ་རེད། དེང་སང་ལྷ་ས་ལ་ཁྲོམ་ལ་ལྟ་རྒྱུ་ན་བོད་རིགས་མང་ཤོས་གི་ད་མི་རིགས་གཞན་མ་གི་ཆས་རེད་ང་། རེད་བ། རྒྱ་རིགས་མང་ཤོས་གི་བོད་རིགས་གི་ཆས་འདྲ་རེད། དེ་ཆས་གི་དྲང་མོ་བཤད་ཐུབ་ས་མ་རེད་བསམ་འདྲ་རེད། ལགས་སོ། ཡང་ད་བསམ་བློ་དེ་བོད་རིགས་གི་འདུ་ཤེས་ཡོད་ན་ད་བོད་རིགས་ཟེར་ཆོག་རེད་དེ། བསམ་བློ་དེ་ང་རང་མཐོང་ཐུབ་གི་མ་རེད། དེ་ནི་ད་ཕར་ཐད་ཀར་མཛུབ་གུ་བཙུགས་ས་འདྲ་པོ་དེ་ད་སྐད་དེ་རེད་ངི་ལ། སྐད་དང་ཡི་གེ་དེ་གཉིས། རེད། སྐད་ཡི་གེ་གཉིས་མི་ཤེས་ཚར་ནས་ང་བོད་རིགས་ཡིན་སེམས་ནང་དྲན་ན་འདྲ། ཁ་གིས་བཤད་ན་འདྲ། དེ་ནས་དཔང་རྟགས་འདྲ་དེ་བསྟན་ཐུབ་གི་མི་འདུག་དེ་ཡིན་དུས་ཁྱོད་བོད་རིགས་ཡིན་པའི་དཔང་རྟགས་ཅི་ཡོད་ན་ཟེར་ན། ད་ཡང་ན་སྐད་ཀྱི་དཔང་རྟགས་བྱེད་ཀྱི་རེད། ཡང་ན་ཡི་གེ་གི་དཔང་རྟགས་བྱེད་དགོས་ར་ངས། རེད་ལ། དེ་རེད་དེ། དེ་ནས་ད་དང་པོ་བོད་རིགས་ཀྱི་འདུ་ཤེས་དེ་བསྐྱར་གསོ་བྱས། དེ་ཡས་བསྡད་ན་སྐད་དང་ཡི་གེ་གཉིས་རང་ཤུགས་ཀྱིས་འོང་རྒྱུ་རེད་བསམ་འདྲ། ལགས་སོ་ལགས་སོ། བོད་རིགས་ཀྱི་འདུ་ཤེས་དེ་མིན་རང་སུ་ཡིན་པ་དེ་ཧ་མ་གོ་ན། རང་སུ་ཡིན་ན་ཡིན་བསམ་ལེ་གི། ད་གོ་བ་དེ་འདྲ་དང་འདུ་ཤེས་དེ་འདྲ་ཅིག་ཡོད་ན་དེ་ནས་སྐད་ཡི་གེ་འདི་གཉིས་ལ་བསྐྱར་གསོ་ཟེར་དགོས་ན་མི་དེའི་ངོ་ལ་བཤད་ན་དཀའ་མོ་ཡིན་རྒྱུ་རེད་བསམ། རེད། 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 དེ་ཡིན་དུས་འདུ་ཤེས་བསྐྱར་གསོ་བྱེད་རྒྱུ་དེ་ཧ་ལས་ཚད་ཀྱི་རྩ་ཆེན་པོ་རེད་འགོ་བསམ་འདྲ། ང་རང་གི་བསམ་ཚུལ་དེ་འདྲ་བྱས། ལགས་སོ། ད་དུང་ང་རང་གི་བསམ་ཚུལ་ད་ལྟ་ཁྱེད་འདྲ་བོ་གི་ཐད་གཏོང་བྱེད་མཁན་དེ་འདྲ་མང་པོ་ཅིག་ཡོང་དགོས་བསམ་གི་བསམ་འདུག་ལགས་སོ། ད་ལྟ་ང་རང་ཚོ་ལས་རིགས་འདྲ་མི་འདྲ་ཅིག་ཡིན། རིག་གནས་འདྲ་མི་འདྲ་ཅིག་གི་ཐོག་ནས་ཡིན་ན་ད་འདི་འདྲ་གི་ཐད་གཏོང་དང་དྲི་བ་བྱེད་མཁན་དེ་འདྲ་མང་པོ་འོང་གི་ཡོད་རེད། ཁྱེད་འདྲ་ན་ད་ལྟ་ཐ་སྙད་འདུག་དེ་ནི་སྐད་ཡིག་འོ་ད་དེ་གི་རྨང་གཞི་དེ་ཚོ་རེད་དེ་ངི་ལ། ད་དུང་དེའི་སྟེང་དུ་ལ་ད་མི་ཆོས་རིང་ལུགས་ཀྱི་ས་ཆ་ལེགས་བཤད་ཟེར་མི་འདྲ་དུ་ད་མང་པོ་ཡོད་ར། རེད། དེ་ཚོ་གི་མགོ་ནས་དྲི་བ་བྱེད་མཁན་འདྲ་མོ་ད་བོད་རིགས་ཀྱི་ནང་ལ་ད།